ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་སྐུ་ཡི་འཁྲུངས་སྐར་གྱི་དུས་ཆེན། དུས་ཚིགས་ཁྱད་པར་ཅན་འདི་དང་སྟབས་བསྟུན་བྱས། དཔེ་དེབ་ལེ་ཚན་འདི་ནང་ལོགས་ལ་ཡ་གོང་ས་མཆོག་གིས་བརྩམས་གནང་མཛད་པའི་དཔེ་དེབ་ཅིག་ངོ་སྤྲོད་བྱེད་ཡ་ཡིན། རྩ་བའི་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ནི་དཔེ་དེབ་བརྒྱ་ཕྲག་མང་པོ་བརྩམས་གནང་མཛད་ཡོད་རེད། སྐད་རིགས་དུ་མའི་ནང་ལོགས་ལ་ཡ། སྐད་རིགས་འདྲ་མིན་སྣ་ཚོགས་ནང་ལོགས་ལ་ཡ་ཕབ་བསྒྱུར་དཔེ་ལེགས་གནང་ཡོད་རེད། ཡིན་པས་ནི་ད་གཙོ་བོ་གོང་ས་མཆོག་གི་ནི་དགོངས་གཞི་ཆེན་པོ་གསུམ། འགྲོ་བ་མི་ཡིན་པའི་ཆ་ནས་ནི་འགྲོ་བ་མིའི་བཟང་སྤྱོད་དང་བདེ་སྐྱིད་བསྐྲུན་ཐབས་དང་། གཉིས་པ་དེ་ནི་ནང་པའི་དགེ་སློང་ཅིག་ཡིན་པའི་ཆ་ནས་ནང་ཆོས་ནི་མཐུན་འབྲེལ་དང་ནི་བཟང་སྤྱོད་དང་ནི་སྙིང་རྗེ་འདི་གས་འཛམ་གླིང་ནང་ལོགས་ལ་ཡ་གོང་འཕེལ་བཏང་ཡ་དང་འདི་གས་བྱས། གསུམ་པ་འདི་བོད་མི་ཡིན་པའི་ཆ་ནས་ལྷག་པར་དུ་ནི་ཏཱ་ལའི་བླ་མའི་མཚན་འདི་འཛིན་བསྡད་ཡོད་དུས་ཙམ་པ་ནི་ང་ཚོ་བོད་མི་ས་ཡ་དྲུག་གི་མགྲིན་ཚབ་བྱས་རྗེས་བོད་དོན་སྐོར་ལ་ཡ་ཁྱབ་བསྒྲགས་བྱས་དང་བོད་མི་རིགས་ཀྱི་འཐབ་རྩོད་ལ་ཡ་ཞབས་འདེགས་ཞུ་ཡ་དེ། དེ་དང་མཚུངས་བྱས། ང་ཚོ་དཔལ་ནཱ་ལེནྡྲ་གི་ནང་ཆོས་དྲི་མ་མེད་པ་འདི་ཚན་རིག་མཉམ་དུ་དཔུང་པ་འདྲ་མཉམ་བྱས་རྗེས་རིག་པའི་རིག་རྩལ་བཏང་ཡ་དང་། ཉེ་ཆར་ཁོར་ཡུག་གི་དཀའ་ངལ་མང་པོ་ཅིག་སླེབས་ཡོད་རེད། ཁོར་ཡུག་ཐོག་ལ་ཡ་ནི་ང་ཚོ་འཛམ་གླིང་ནང་ལོགས་ལ་ཡ་ཅིག་བགྲོ་གླེང་བྱས་དང་ཁོར་ཡུག་གི་སྐོར་ལ་ཡ་གོང་ས་མཆོག་གིས་ཕྱག་དཔེ་བརྩམས་ཡས་དང་ཨ་ནི་མང་པོ་ཞིག་གནང་བསྡད་རེད། ད་ཡིན་པ་ནས་ང་ཚོའི་ལོ་རྒྱུས་ཀྱི་ཁ་ཕྱོགས་དང་མིའི་བསམ་བློའི་གནས་སྟངས། ལྷག་པར་དུ་ང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་ང་རང་གི་མཐོང་ཚུལ་གཙོ་བོ་ང་ཚོའི་གི་གོང་ས་མཆོག་གི་ཕྱག་དཔེ་འདི་འདྲ་མང་པོ་ཅིག་བརྩམས་གནང་མཛད་ཡོད་རེད། དེའི་ནང་ལོགས་ནས་དམིགས་སུ་བཀར་བྱས་གལ་ཆེ་ཤོས་དེ། My Land and My People། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། Freedom in Exile། Freedom in Exile ལབ་དེ་གཙོ་བོ་ང་དེ་རིང་དེའི་སྐོར་ལ་ངོ་སྤྲོད་བྱེད། Freedom in Exile། བཙན་བྱོལ་ནང་གི་རང་དབང་བརྗོད་ར། ད་དེབ་འདི་ངས་ག་རེ་བྱས་ནས་ངོ་སྤྲོད་བྱེད་ཀྱི་ཡོད་ཞུས་པ་ཡིན་པ་ན། འཛམ་གླིང་འདི་ནང་ལོགས་ལ་ཡ་7 billion human being ཡོད་རེད། ཐེར་འབུམ་བདུན་ལྷག་ཙམ་ཞིག་བོད་རིགས་ལབ་དུས་ཙམ་པ་དཔེ་ཉུང་ཤས་ཆགས་བསྡད་རེད། རྒྱ་གར་ནང་ལོགས་ལ་ཡ་ང་ཚོ་འདྲ་བོ་དེ་ག་ལ་ཡ་བྱང་ཤར་ནས་རེད་ལབ། North East ལབ་དང་ཕྱིའི་རྒྱལ་ཁབ་ཁག་ལ་ཡ་ང་ཚོ་བོད་རིགས་དེ་ག་ལ་ཡ་ཉི་ཧོང་ནས་ཡིན་པས་ལབ་དང་རྒྱ་ནག་ནས་རེད། ཀོ་རི་ཡ་ནས་རེད། ད་འདྲ་མི་འདྲ་ཅིག་ང་ཚོ་གདོང་པ་དེ་ལ་ལྟ་སྟེ་བོད་པ་ལབ་དུས་ཙམ་པ་ཕལ་ཆེར་རྒྱ་མི་དེ་གའི་དྲི་མ་མེད་པ་བཟོ་ཡ་གི་འབད་བརྩོན་བྱས་ཡོད་རེད། འདིའི་ཐོག་ལ་ཡ་ག་རེ་གང་འཚམ་ཁོང་ཚོས་སྒྲུབ་ཐུབ་ཡོད་རེད་ད། སབ་ཊའི་ནང་ལོགས་ལ་ཚད་ཁ་འགྲོ་ནས་དཀའ་ལས་ཁྲིད་འདུག་དེ་རེད་བསམ། བོད་པ་སྐོར་ལ། ཡ་ང་དགོས་ཡ་ཆ་དེ་ར། ཡིན་པ་ནས་ང་ཚོ་སྤོབས་པ་བྱེད་དགོས་ཡ་ཅིག་ལ་ཡ། གོང་ས་མཆོག་ཏཱ་ལའི་བླ་མ་ལབ་དུས་ཙམ་པ་མི་ཚང་མས་དོ་སྣང་སླེབས་ཡོད་རེད། བྱས་ཙང་བོད་དོན་ལ་ཡ་ཞབས་འདེགས་ཡོད་ན་མེད་ན་དེ་གོང་ས་མཆོག་གིས་བསྒྲུབས་པ་རྣམ་པ་གསལ་བོ་ཆགས་བསྡད་རེད། འདི་ཡིན་དུས་ཕྱིའི་རྒྱལ་ཁབ་ཁག་ལ་ནས་ང་ཚོས་ལམ་ཁར་འགྲོ་ནས་སྐད་འབོད་རྒྱག་པ་ལས་གོང་ས་མཆོག་གི་ལོ་རྒྱུས་འདི་གས་འགྲེལ་བྱས་ང་ཚོས་ཀྱི་ཅིག་གོང་ས་མཆོག་སྐོར་ལ་གོ་ནོར་མང་པོ་ཐེབས་བསྡད་ཡོད་རེད། འདི་གས་ཡིན་ནི་གཙང་མ་བཟོ་ཡས་དང་བོད་དོན་སྐོར་ལ་ང་ཚོས་ཞབས་འདེགས་སྒྲུབ་ཐུབ་ར། ལས་ཀ་བྱེད་ས་ལས་ན་འདི་བྱས། སློབ་གྲྭ་ཁག་ལས་ན་ནི་མཐོ་སློབ་ཆེན་པོ་ཁག་དེ་གས་ལ་གྲོས་བསྡུར་བྱས་ཅིག་ཡོད་ར། སློབ་ཕྲུག་ཕན་ཚུན་བསམ་ཚུལ་བརྗེ་པོ་ལབ་ཡ་དང་དེ་འདྲ་བྱེད་དུས་ཧང་སང་ཕན་ཡག་དཔེ་ཡག་པོ་ཕན་ཐོགས་འདུག་ལྷག་པར་དུ་ཨ་ནི་ང་ཚོའི་གཞོན་སྐྱེས་ཀྱི་ཀླད་པ་ལ་ཡ་དྲི་མ་བརྒྱབ་བཅུག་མཁན། སྤྱི་ཚོགས་ནང་ལོགས་ལ་ཡ་ཉམས་མྱོང་ཆ་ང་ཤོར་མཁན་དང་ཅིག་མཐོང་ཚུལ་ཏིས་ཏིས་དང་ལྟ་གྲུབ་ཏིས་ཏིས་མ་ཐུབ་པ་དེ་འདྲའི་ཁ་ཤས་ཅིག་གིས་ཁ་བདེ་བོ་རོ་བཤད་རྗེས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་གཞོན་སྐྱེས་ཀྱི་ཀླད་པ་དྲི་མ་བརྒྱབ་བཅུག་དང་། དེ་ཡིན་དུས་ཙམ་པ་ང་ཚོས་ངེས་པར་དུ་སྐུའི་བརྩམས་གནང་མཛད་པའི་ཨ་ནི་ཕྱག་དཔེ་Freedom in Exile ལབ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་ཡིན་པ་ནི་རེད། བོད་དེ་ང་ཚོས་རྒྱ་ནག་གཞུང་གི་དབུ་ཁྲིད་དེའི་དུས་ཚོད་མའོ་ཙེ་ཏུང་གིས་ལབ་ཡ། མེ་མདའི་སོ་ཁ་ནས་རྒྱལ་ཁབ་རྒྱ་སྐྱེད་བཏང་དགོས་རེད། ཡིན་མིན་ནས་ང་ཚོས་དྲག་པོ་ལ་ཡ་ཞི་བའི་ལམ་ནས་ང་ཚོས་ག་འདྲས་བྱས་ནས་རྒྱལ་ཁ་ལེན་འབད་བརྩོན་བྱས་རེད། ད་དེ་གས་ང་ཚོས་བཤད་པ་ཙམ་མ་རེད། ལོ་100ཡང་ཕྱིན་ཡོད་མ་རེད། རྒྱ་མིས་ང་ཚོ་བོད་དུ་དབང་བསྒྱུར་བྱས་རྗེས། ཡིན་མིན་ནས་ང་ཚོ་བོད་མི་འབུམ་གཅིག་ལྷག་ཅིག་བཙན་བྱོལ་ནང་ལོགས་ལ་གྱར་ནས་ལོ་བཅུ་ཕྲག་ཁ་ཤས་འདིའི་ནང་ལོགས་ལ་ཡ་ག་ཚད་བྱེད་འདོད་རེད། གོང་ས་མཆོག་གི་དབུ་ཁྲིད་འོག་ལ་ཡ། སློབ་གྲྭ་ཁག་དགོན་སྡེ་ཁག་ཐ་ན་ང་ཚོ་བཙན་བྱོལ་གཞུང་ཡན་ཆད་བཞུགས་སྒར་རྡ་རམ་ས་ལ་ལ་ཡ་དེ་འདྲའི་ཚགས་ཚུད་པོ་ཅིག་བཟོས་ཐུབ་ཡོད་ར། རྒྱལ་སྤྱིའི་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ནང་ཆོས་ཀྱི་ཅིག་ལྟ་གྲུབ་འདི་གའི་ཡིན་པ་ཡིན་ནའི་ཅིག་ཧང་སང་ཡ་གི་ཚད་གཞི་མཐོ་བོ་སླེབས་བསྡད་ཡོད་རེད། ད་དེ་འདྲས་ཀྱི་དབུ་ཁྲིད་ མིག་མཐོང་ལག་ཟིན་ང་ཚོ་ལ་ཡ་གྲུབ་འབྲས་སྟོན་ཐུབ་མཁན། དེ་འདྲ་ཅིག་ལ་ང་ཚོས་ཡིད་ཆེས་དང་ཁོང་གི་ལམ་སྟོན་དེ་ལ་ང་ཚོས་ཤར་བསྐྱོད་བྱས་ཡོང་ན་ཏན་ཏན་ང་ཚོ་འབྲས་བུ་ཐོན་ཡིན་པ་ཉག་གཅིག་རེད་ད། ད་དེ་ལ་ཐེ་ཚོམ་རོ་བྱས། དེ་ལ་ང་ཚོས་ཀྱི་མགོ་ཚོས་ལ་མ་ཚོས་ལ་ཉམས་ཞིབ་མ་བྱས་ནས་ཅིག་དགག་པ་རྒྱག་ཡ་དང་དེ་འདྲ་ཡོང་བསྡད་ཡོད་ར། དང་པོ་ཉམས་ཞིབ་བྱས་ལ་ཡ་དཔེ་དེབ་འདི་གའི་ཀློག་རོགས་གནང་། Freedom in Exile ལབ་ཡ་འདི་གའི་བཙན་བྱོལ་ཕྱི་རྒྱལ་ཁག་ལ་སྐྱེ་བ་ཡིན་ནའི་རེད། དེབ་འདི་གའི་དབྱིན་ཇི་ཐོག་ལ་ཡོད་རེད། ཀློག་ཐུབ་ཡ་ཆགས་བསྡད་རེད། ང་ཚོ་ནེ་རུ་དཔལ་ལྡན་ནེ་རུ་དང་ཤོས་སླེབས་དུས་ཙམ་པ་ག་འདྲས་བྱས་ཡོད་མེད་དང་རྒྱ་ནག་གཞུང་ལ་ང་ཚོ་ག་རེ་བྱས་ཡོད། གོང་ས་མཆོག་ལ་ཡ་སྔོན་མ་མང་པོ་རྒྱ་མི་མང་པོ་ཞིག་གིས་ག་རེ་ཞུ་བར་ཟེར་ན། བོད་རང་བཙན་ཐོབ་པ་ཡིན་ན། བོད་ལ་མར་ལོག་འགྲོ་ན། ཏཱ་ལའི་བླ་མ་སི་ལེབ་མ་སི་ཊར་རེད་ལབ་ཡ་ཅོ། ད་གོང་ས་མཆོག་ལ་ཡ་ནི་ཨིན་འདྲས་ཀྱི་ཁོང་ཚོའི་མཚན་སྨད་ཞུ་བར་ད་ཡིན་མིན་ནི་གོང་ས་མཆོག་གི་དབུ་ཁྲིད་དེ་འདྲའི་རླབས་ཆེན་ཅིག་གིས་ཆབ་སྲིད་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་ཨ་ནི་བཀའ་བློན་ཁྲི་པ་ད་ད་ལྟ་སྲིད་སྐྱོང་ལ་ཡ་ར། དམངས་གཙོའི་འོས་བསྡུ་ཐོག་ནས་ཨིན་འདྲས་བཟོ་ཡ་དང་། འདི་གི་ཧང་སང་ཡ་ར། འདི་གི་ཨ་ནི་ང་ཚོའི་ཏེང་ཞའོ་ཕིང་དང་བོད་བར་ལ་ཡ་འབྲེལ་མོལ་ག་ཚོད་ག་ཚོད་འབད་བརྩོན་བྱས་ཡོད་མེད་དང་བོད་ཀྱི་སྐུ་ཚབ་འདི་གི་ག་འདྲས་བོད་ལ་མར་བཏང་ཡོད་མེད་འདི་གི་ཉམས་ཞིབ་ཡག་པོ་བྱེད་དང་ང་ཚོ་བོད་ཀྱི་གནས་སྟངས་ག་འདུག་ད་ལྟ་ག་སླེབས་འདུག་རྗེས་མ་ག་འགྲོ་ས་རེད། གོང་ས་མཆོག་ཕུགས་བསམ་ག་རེ་འདུག་འདི་གི་ཡག་པོ་ཧ་གོ། དེ་འདྲས་ཡིན་དུས་ཙམ་པ་ང་ཚོའི་གཞོན་སྐྱེས་ནང་ལོགས་དབུ་ཁྲིད་བྱུང་བ་ནས་རེད། བོད་གཞུང་ལ་ཞབས་འདེགས་ཞུ་བ་འགྲོ་བ་ནས་ཁོང་ཚོས་ཀྱི་བྱས་རྗེས་ཡག་བཞག་འདུག་དེ་མ་ཡིན་པའི་མགོ་ཚོས་ལ་མ་ཚོས་ལ་ཅིག་མི་སི་ཨིན་ཕོར་མེ་ཤན་ལབ་ར་དེ་འདྲ་མང་པོ་ཅིག་ཀློག་མང་པོ་བྱེད་དུས་ཙམ་པ་སོ་སོའི་གཞུང་ལ་མ་དགའ་བ་བྱ་ཡ་དང་། གོང་ས་མཆོག་ལ་མཚན་སྨད་ཞུ་ཡ་དང་བོད་མི་སྤྱི་ཚོགས་ནས་ཐག་རིང་འགྲོ་ཡ་དང་དེ་འདྲ་མང་པོ་བྱུང་བསྡད་ཡོད་རེད། བྱས་ཙང་ཐུགས་རྗེ་གཟིགས། Freedom in Exile ལབ་དེ་ཡིན་གཅིག་མིན་གཅིག་ཀློག་རོགས་བྱེད། ཨ་ནི་དབང་ཞུ་ཡ་དང་ཅིག་ཐལ་མོ་སྦྱར་བྱས་ཨ་ནི་ཅིག་མིག་ཆུ་རོ་ཐོན་ཨེ་འདྲ་བྱས་པ་ལས་ད། དཔེ་ཆ་འདི་གའི་ཀློག་གོང་ས་མཆོག་གིས་བླ་མའི་བཀའ་དགོངས་སྒྲུབ་པ་དང་བླ་མའི་དགོངས་པ་འདི་གའི་མཁྱེན་ན་ཏན་ཏན་བྱིན་རླབས་ཤུགས་ཆེ་ཐོབ་ཀྱི་རེད་བསམ་གྱི་འདུག་བྱས་ཙང་ཨ་ནི་Freedom in Exile ལབ་འདི་ཡིན་གཅིག་མིན་གཅིག་ཀློག་རོགས་བྱེད། ཚང་མ་ཐུགས་རྗེ་ཆེ། ཨ་ནི་དེ་རིང་སྐུའི་འཁྲུངས་སྐར་ལ་ཡ་གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བོད་མི་ཡོངས་རྫོགས་ཨ་ནི་ང་ཚོ་བོད་ལ་མཇལ་ཡག་གི་སྨོན་འདུན་གྲངས་མེད་ལུས་ངག་ཡིད་གསུམ་ཐོག་ནས་ཞུ་གི་ཡོད་ཞུ་ཡིན། ཐུགས་རྗེ་ཆེ།